ཚང་མ་སྐུ་ཁམས་བཟང་། ཕྱི་ལོ་2023་ཟླ་བ་2་པའི་གི་ཚེས་2་ཉིན་དུ་གུས་པ་འདིའི་ཐོག་བཅར་ནས་ཀྱི་སྐད་ཆ་ཚིག་ཁ་ཤས་ཅིག་བཤད་སྙིང་བྲོ་སོང་། ད་ད་ལྟ་ཉིད་ཀྱི་ཆ་ནས་རྣམ་པ་ཚོར་ངས་མཚན་སྨད་ཟེར་གི་དང་འབྲེལ་ནས། ད་ང་ཚོ་བོད་ཀྱི་ཐ་སྙད་མཚན་སྨད་ཟེར་བ་དང་འབྲེལ་ནས་འོ་འདུག་སེ་བྱས་ནས་སྐད་ཆ་ཅིག་བཤད་བཞིན་ཡོད། དེ་ཉིད་མཚན་སྨད་ཟེར་བ་དེ་ངས་གོ་བ་ག་འདྲས་ནས་ཡོད་ཟེར། ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་སྒྲོ་འདོགས་དང་སྐུར་འདེབས། ཡོད་པ་དེ་མེད་པར་ཟེར་བ་དང་། མེད་པ་དེ་ཡོད་པར་ཟེར་བ་དང་། མ་ཡིན་པ་དེ་ཡིན་པར་ཟེར་བ་དང་། ཡིན་པ་དེ་མ་ཡིན་པ་རེད་ཟེར་ཁ་མ་བཏོན་པའི་ཚིག་དེ་སྐད་འདྲས་ཅིག་ཡོད་ར། འོ་དེ་སྐད་འདྲས་དེ་ངས་མཚན་སྨད་བརྩི་གི་ཡོད་ཟེར། ད་མཚན་སྨད་ཟེར་བ་དེ་དེ་འདྲས་ཅིག་ལ་གོ་བ་ལེན་གི་ཡོད་ཀྱི་རེད་བསམ་པའི་ཐོག་ནས། ངས་ཁ་སང་འདིའི་ཐོག་ནས་སྐད་ཆ་ད་ཉི་མ་གཉིས་གོང་ལ་སྐད་ཆ་ཚིག་ཁ་ཤས་བཤད་པ་ཡིན། ད་རེས་སླར་ཡང་གུས་པ་འདིའི་ཐོག་བཅར་ནས་ནི་ག་རེ་ཞུ་སྙིང་བྲོ་སོང་ཟེར། ད་མཚན་སྨད་ཀྱི་ཐོག་མར་ཏོག་ཙམ་ཅིག་ད་ད་རེས་ཡང་བསྐྱར་སླར་ཡང་ང་འདིའི་ཐོག་བཅར་ནས་ཏོག་ཙམ་ཅིག་ང་ཚོའི་སྤྱི་ཚོགས་ནང་ལོགས་ནས་མཚན་སྨད་ཟེར་བེད་སྤྱོད་བཏང་གི་དེའི་ཐོག་ནས་ཨ་ནི་མི་ནག་པོ་བཟོ་ཡ་དང་། ད་དེ་འདྲ་གི་སྡེ་ཁག་ཅིག་ཡོད་ར། ལས་དོན་དེ་ཚོ་བྲིས་དུས་ང་ཚོ་ཞིབ་འཇུག་ཏོག་ཙམ་མ་བྱས་པ་ཡིན་ན། ཨ་ནི་མི་དཀར་པོ་དེ་ནག་པོ་བཟོ། ནག་པོ་དེ་དཀར་པོ་བཟོ། ད་དེ་འདྲ་བྱས་ནས་སྤྱི་ཚོགས་མགོ་རྟིང་སློག་གི་ལས་འབྲས་ཤིང་གི་ལོག་གི་ལས་ཀ་དེ་འདྲ་མང་པོ་ཅིག་སླེབས་ཡོད་པ། ལས་ཀ་དེ་གས་བྲིས་དུས་ནི་ང་ཚོས་ག་རེ་བྱས་ཡོད་ཟེར་ན། ང་ཚོ་རྟོག་ཞིབ་པ་དེ་ཚོ་བྲིས་ཏེ་བརྟག་དཔྱད་བྱེད་དགོས་ཡ་ཅིག་དང་། ནི་དེ་སྤྱི་ཚོགས་ནང་ལོགས་མར་བསྒྲགས་དགོས་ཡ་ཅིག་དང་། དེ་སྤྱི་ཚོགས་ནང་ཕར་བཤད་ཡ་ཡིན་ན། ནི་སྤྱི་ཚོགས་ནང་ལ་མི་མི་ཤེས་ནི་ངེས་དང་དེ་ཚོ་བྲིས་ཏེ་མགོ་སྐོར་མི་ཐེབས་ཡ་བྱས་ནས་ཁོ་ཚོ་ཅིག་བལྟས་ནས་ནི་འདུག་སེ་བྱས་ནས་དེའི་ཐོག་ནས་ག་རེ་ལབ་དགོས་ད་གནས་ཚུལ་ནང་ཏོག་ཙམ་རག་ཡ་གི་ཅིག་ཡོད། ཁོ་ཚོས་དེའི་ཐོག་ནས་བལྟས་ནས་དེ་ནི་དངོས་ཡོད་ཀྱི་གནས་ཚུལ་འདི་ཤེས་སོང་ན་ཨ་ནི་མགོ་ལོག་བརྩི་གི་མ་རེད་ཟེར་བ་དེ། སྤྱི་ཚོགས་ནང་ཕན་ཐོགས་ཟེར་བ་དེ་བྱུང་གི་རེད་ཟེར་བ་དེ་འདྲའི་ཅིག་ཀུན་སློང་གི་ཐོག་ནས་ཨ་ནི་ད་རེས་ཡང་ཨ་ནི་མཚན་སྨད་ཞུ་ཟེར་ཅིག་ཡོད་ར། ད་དེ། ད་ང་ཚོ་སྤྱི་ཚོགས་ནང་ལོགས་མཚན་སྨད་ཞུ་ཟེར། སྤྱིར་བཏང་མཚན་སྨད་ཟེར་དེ་ཞུ་ཡ་འདྲ་མིན་སྣ་ཚོགས་ཅིག་ཡོང་ཆོག་རེད། ད་སྤྱིར་བཏང་ག་བ་ཡིན་ན་དེ་མཚན་སྨད་ཞུ་གི་ཡོད། ད་ཡིན་ནའང་ང་རང་ཚོ་སྤྱི་ཚོགས་ནང་ལོགས་ནང་ད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནས་མཚན་སྨད་ཞུ་གི་འདུག་ཟེར་ནས་ཨ་ནི་མི་ཚོ་ནང་རྒོལ་རྡུང་གཏོང་ཡ་དང་ཆབ་སྲིད་ནག་པོ་དེ་འདྲ་ཅིག་འཁྲབ་འདུག་ད། འོ་ད་དེའི་ཐོག་ནས་ངས་བཤད་སྙིང་བྲོ་གི་འདུག་ཟེར། སྤྱིར་བཏང་རྩ་བའི་ཆ་ནས་མཚན་སྨད་ཟེར་བ་དེ་ཅི། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པར་ཞུས་ན་ག་ཡང་རུང་དེ་རུང་ཡ་ཁོ་ན་ཡོད་མ་རེད། ཆོས་དང་འཇིག་རྟེན་གཉིས་ཀྱི་ཆ་ནས་རུང་མ་རེད་ལ། དེ་མི་ཚད་ཀྱི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཚད་ཀྱི་མ་རེད། ཆོས་བརྒྱུད་རིས་སུ་མ་ཆད་པའི་གི་ནི་བསྟན་བདག་དེ་ཚོ་དེ་ཚང་མ་ནང་ལོགས་ནས་དེ་འདྲ་གི་ཞུས་ན་གཏན་རུང་མ་རེད་ཟེར་ཅེས་བྱས། དེ་ཚད་ཀྱི་མ་རེད། སྤྱིར་བཏང་ནས་ཨ་ནི་བསྟན་བདག་དང་དེ་འདྲ་དགོས་ཀྱི་ཡོད་མ་རེད། མི་སེམས་ཅན་སྐྱོ་པོ་ཅིག་ཡིན་ན། མི་མོ་སྐྱོ་པོ་ཅིག་ཡིན་ན། ཐ་ན་གཡུ་ཞུ་ཁྱི་དང་ཞི་མི་ཅིག་ཡིན་ན་ཡང་དེ་ལ་མཚན་སྨད་ཞུས་ན་འགྲིག་གི་མ་རེད་ཟེར། མ་ཡིན་པ་དེ་རེད། ཡིན་པ་དེ་མ་རེད་ཟེར་དེ་འདྲའི་ལབ་འདོད་འདུག་པ་ཡིན་ན་འགྲིག་ཡ་ཡོད་མ་རེད། ག་རེ་ཟེར་ན་ང་ཚོ་སློབ་པ་སློབ་གཉེར་བྱེད་མཁན་ཟེར་ན་མི་འདུག་སློབ་སྦྱོང་བྱེད་མཁན་ཟེར་ན་མི་འདུག་དེ་ཚོ་ཚང་མ་གི་ཤུགས་རྒྱག་ཡ་དེ་ག་རེའི་ཐོག་རྒྱག་གི་ཡོད་ཟེར། དངོས་ཡོད་ཀྱི་གནས་ཚུལ་ཉན་ཡ་གི་ཆེད་དུ་ནི་ཤུགས་རྒྱག་གི་ཡོད་ར། དགོན་པ་གྲྭ་ཚང་འདི་ཡིན་ན་ལོ་20 30་འདུག་སེ་བྱས་ནས་དཀའ་ལས་རྒྱག་འདུག་ད་ང་ཚོ་དངོས་ཡོད་གནས་ཚུལ་ཉན་ཡག་གི་ཆེད་དུ་དཀའ་ལས་རྒྱག་གི་ཡོད་ར། ད་དེ་མི་ཚད་སློབ་གྲྭ་ཁག་གི་དེ་ཚོ་གྲས་དེ་ནང་ལ་སློབ་གྲྭ་ནང་ལོགས་ལོ་20་རྩ་གྲངས་སྦྱང་གི་ཡོད་ར། དངོས་ཡོད་ཀྱི་གནས་ཚུལ་ཉན་ཡག་ཆེད་དུ་སྦྱང་གི་ཡོད་ར། དེ་མ་ཚད་དེ་དུས་ཀྱི་ཐོག་ནས་ནི་དངོས་ཡོད་ཀྱི་གནས་ཚུལ་ཉན་ཁག་པོ་གི་ང་ཚོ་ནི་བཀོལ་སྤྱོད་ཀྱི་རིགས་དེ་སྐད་གྲས་དེ་ནང་ལོགས་ནས་ནི་ཞིབ་འཇུག་བྱས་ནས་ཞིབ་འཇུག་བྱེད་མཁན་དེ་ཚོ་ལོ་30 40་ངས་གནས་ཚུལ་གཅིག་གི་ཐོག་ནས་ཞིབ་འཇུག་བྱེད་ཡ་དེ་ནི་དངོས་ཡོད་གནས་ཚུལ་ཉན་ཡག་ཅིག་གི་ཆེད་དུ་བྱེད་ཀྱི་ཡོད་ར། དངོས་ཡོད་ཀྱི་གནས་ཚུལ་དེ་ཉན་ན། ཨ་ནི་ག་རེ་རེད་ཟེར་ན་ང་ཚོ་དཀའ་ངལ་མང་པོ་ཅིག་ཟློག་ཐུབ་ཀྱི་ཡོད། ཨ་ནི་དཀའ་ངལ་མང་པོ་ཅིག་ད་དཀའ་ངལ་དང་སྡུག་བསྔལ་མང་པོ་ཅིག་སེལ་ཐུབ་ཀྱི་ཡོད་དེ། ཨ་ནི་འགྲོ་བ་མི་ཀུན་གྱིས་ང་ཚོ་ཡིད་ཆེས་བྱས་ནས་འགྲོ་འདི་ཡོད་ར་ཟེར། དེ་ང་ཚོའི་གི་ནང་ཆོས་ཅིག་ར་ཟེར། འགྲོ་བ་མི་ཀུན་གྱི། དེ་འདྲ་སོང་ཙང་དེ་ཉིད་མཚན་སྨད་ཞུ་ན་གང་ལ་མཚན་སྨད་ཞུ་ན་འགྲིག་མ་རེད་ཟེར། དེ་ངའི་ལྟ་གྲུབ་ཡིན་ཟེར། ལྟ་གྲུབ་ཡིན་ན་དེའི་ཐོག་ནས་འགྲིག་གི་མ་རེད་བསམ་དེ་ང་རང་གི་འོ་ད་ག་རེ་ཚར་ལྟ་གྲུབ་ཡིན་ལབ་ན་འགྲིག་འདུག་ཡིད་ཆེས་ཡིན་ལབ་ན་འགྲིག་འདུག་ག་རེ་ཡིན་ལབ་ན་འགྲིག་འདུག་ཟེར་དེ་ཞུ་ཡ་ཡིན། དེ་འདྲ་སོང་ཙང་ད་ལྟ་ངའི་ཡིག་ཆ་ནང་ང་ཚོའི་སྤྱི་ཚོགས་ནང་ལོགས་ནས་ག་རེ་བྱས་འདུག་ཡོད་རེད་ཟེར་ཟིང་ཆ་ཚ་ཤོས་ཅིག་ད་ག་རེ་རེད་ཟེར་བ་ཡིན་ན་ང་རང་ཚོ་གི་ད་བདམས་ཐོན་སྲིད་སྐྱོང་། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ད་ལྟ་ངའི་ཡིག་ཆ་ནས་དབྱིན་ནའི་ནང་ལོགས་འདུག་ཟེར་ཕེབས་ཡ་རེད། དབྱིན་ནའི་ནང་ལོགས་ནང་། དེའི་སྐབས་སུ་ནི་ག་རེ་བྱུང་རེད་ཟེར་ཁ་སང་། ཨ་ནི་སྡིག་པ་ར་ཛ་ཟེར་གྱི་ཡོད། རྣམ་པ་ཚོ་གི་དྲ་མིང་སྡིག་པ་ར་ཛ་ལབ་ཡོད། ངས་ཅིག་བསྟན་གི་འདི། ཨོ་ད་སྡིག་པ་ར་ཛ་དང་སྐུ་ངོ་སྤེན་པ་ཚེ་རིང་གཉིས་ཐུག་དགའ་དགའ་སྤྲོ་སྤྲོ་བྱས། སྡིག་པ་ར་ཛ་གིས་སྐུ་ངོ་སྤེན་པ་ཚེ་རིང་ཕར་ཁ་བཏགས་གཉིས་ཁ་བས་གད་མོ་དགོད་འདི་དགའ་སྣང་ཆེ་ཤོས་ཀྱི་ཚོར་བ་ཆེ་མདོག་ཁ་པོ་འདུག་ཟེར་ནས་ཧ་ལས་ཀྱི་དེ་སྡོད་འདུག་པར་དེ་ལྟ་བ་ཡིན་ན་ང་ཚོ་དེ་དགོས་ཀྱི་ཡོད་ར། ང་ཚོ་བོད་རིགས་སྤུན་ཟླ་ག་འདྲ་ཅིག་ཐུག་པ་ཡིན་ན་དངོས་གནས་དྲང་གནས་སེམས་ཐག་ཉེ་པོ་ཅིག་དང་དགའ་པོ་སྤྲོ་པོ་གི་དེ་འདྲ་ཅིག་དགོས་ཀྱི་ཡོད་ར་ད། དེ་མ་ཚད་ཀྱི་ཨ་ནི་ཅི་ད་ག་རེ་ལབ་དགོས་ཀྱི་རེད། སྤྱིར་བཏང་ང་ཚོ་བོད་རིགས་ག་འདྲ་ཅིག་ཡིན་ན་ཅིག་ཐུག་དགོས་རེད། དགའ་དགའ་སྤྲོ་སྤྲོ་བྱས་སེམས་ཐག་ཉེ་པོ་ཅིག་དང་ཅིག་གདོང་འཛུམ་གྱི་ཁུ་བ་ཡོད་འཇོག་གི་དེ་འདྲ་གི་ང་ཚོ་གི་ད་རང་བཞིན་ལྷན་སྐྱེས་དང་ལོ་རྒྱུས་དང་གོམས་གཤིས་དང་གང་ལ་ལྟོས་ན་ཡིན་ན་ཡང་དེ་འདྲ་ཅིག་ཡོང་དགོས་པ་ནང་གི་ཅིག་ཡོད་ད་ང་ཚོ། ཡིན་ན་ང་ཚོ་དེ་འདྲ་ཡོང་ཐུབ་ཀྱི་མི་འདུག་ཨ་ལ། ཡིན་ན་ད་ལྟ་སྡིག་པ་ར་ཛ་དང་སྐུ་ངོ་སྤེན་པ་ཚེ་རིང་གཉིས་ཐུག་འདུག་ཅེས་དགའ་དགའ་སྤྲོ་སྤྲོ་ག་ལས་ཀྱི་རྣམ་འགྱུར་དེ་ཚོ་ཡག་པོ་ཞིག་སྟོན་པ་བརྗོད་འདུག་ཟེར། འདི་བ་ནང་བཞིན་དེ་འདྲས་ཅིག་དགོས་ཀྱི་ཡོད་རེད་ཟེར། རྩ་བའི་ཆ་ནས་ང་ཚོ་མི་སུ་ཐུག་པ་ཡིན་ན་ང་ཚོ་བོད་རིགས་ནང་ཁུལ་ནང་། ཡིན་ན་ཡང་ཁོ་གཉིས་གཉིས་པར་བརྗོད་ཀྱི་དེ་གི་མཐའ་ནང་ལོགས་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ག་རེ་འགྲོ་གི་ཡོད་རེད་ཟེར་ཡིན། སྡིག་པ་ར་ཛ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་རེད། སྐུ་ངོ་སྤེན་པ་ཚེ་རིང་སྔ་མ་ཨ་ཚོགས་ཀླུ་མཁར་བྱང་གིས་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་སོང་འདུག་ཟེར་བྱས་ནས་དེ་འདྲ་གི་མི་དང་མཉམ་དུ་རྐུབ་བཀྱག་གཅིག་སྒང་སྡོད་ཀྱི་མེད། འབྲེལ་བ་བྱེད་ཀྱི་མེད་ཟེར་ཁོ་ལ་དམ་བཅའ་བྱས་ཡོད་རེད། ད་ལྟ་སྡིག་པ་ར་ཛ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་དགའ་དགའ་སྤྲོ་སྤྲོ་དེ་འདྲས་སྡོད་ཀྱི་འདུག་དམ་བཅའ་དེ་བློས་བཞག་ཡིན་ན་ཟེར་དེ་ལྟ། མི་ཚོ་གི་དྲི་བ་དེ་ཡི་ཐོག་ནས་ད་དེ་བྱས་འགྲོ་འདུག་ཡོད་རེད། ད་ད་ལྟ་སྤྱི་ཚོགས་ནང་ལོགས་སྐད་ཆ་དེ་རེད། ད་ཡིན་ན་ཡང་། ད་ད་ལྟ་ང་ཚོས་སྡིག་པ་ར་ཛ་གི་མཚན་སྨད་ཞུ་གི་འདུག་ཟེར་དྲ་རྒྱ་གི་ཐོག་ནས་མི་ཚོ་གིས་བྲིས་ཀྱི་ཡོད་རེད། ཡིན་ན་སྡིག་པ་ར་ཛ་ཁོ་རང་གི་མཚན་སྨད་ཞུ་མེད་ལབ་ཡོད་རེད། ཁ་ཤས་ཀྱིས་ཞུ་གི་འདུག་ལབ་ཡོད་རེད། འོ་ན་དོན་ངོ་མ་ང་ཚོས་ག་འདྲ་ལྟ་གི་རེད། མཚན་སྨད་ཞུ་འདུག་དང་ཞུ་མི་འདུག་ཟེར་དང་ང་ཚོས་ཚད་ག་འདྲ་ཅིག་གནོན་གི་རེད་ཟེར་ཡིན། ངས་ཁ་སང་གོང་དུ་ཞུ་བ་ནང་བཞིན་ད་ལྟ་ང་ཚོས་འདི་འདྲ་ཅིག་གི་ཐོག་ལ་གོ་བ་ནས་ཡང་ན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནི། མ་ཡིན་པ་དེ་རེད་ཟེར་བ་དང་ཡིན་པ་དེ་མ་རེད་ཟེར་བ་དང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནི་ཡོད་རྒྱུ་དེ་ཡོད་མ་རེད་ཟེར་བ་དང་མེད་རྒྱུ་དེ་ཡོད་ཟེར་དེ་འདྲ་སྐད་ཆ་ཞུ་འདུག་ན། ཨ་ནི་ང་ཚོ་མཚན་སྨད་ཅིག་ལ་ངོས་འཛིན་བྱས་པའི་གི་ཐོག་ནས་ང་ཚོས་བརྟག་དཔྱད་ཅིག་བྱེད་པ་ཡིན་ན་ལབ་པ་དེ་རེད། འོ་ན་སྡིག་པ་ར་ཛ་གིས་དེ་འདྲ་བཤད་ཡོད་རེད་ཟེར། འོ་ན་སྐུ་ངོ་སྤེན་པ་ཚེ་རིང་གིས་ག་རེ་བྱས་ཟེར་ན་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་དང་མཉམ་དུ་ནི་འབྲེལ་བ་བྱས་མི་ཆོག་པ་རེད་པས། སྤྱིར་བཏང་འབྲེལ་བ་བྱས་མི་ཆོག་པ་མ་རེད་ཟེར། ཁོ་རང་སུ་དང་མཉམ་དུ་འབྲེལ་བ་བྱས་ནས་འབྲེལ་བ་བྱས་ཆོག་གི་རེད་ཟེར། སྤྱིར་བཏང་ནས་མཚན་སྨད་ཞུ་མཁན་དེ་ཚོ་སྐུ་ངོ་སྤེན་པ་ཚེ་རིང་གིས་དེ་ཁོ་རང་གི་ཨ་ཚོགས་ཀླུ་མཁར་བྱང་དང་དེ་ཚོ་གྲས་དེ་མཉམ་དུ་སྡོད་གི་མེད། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་གི་འདུག་སྔ་མ་ནས་སྐད་ཆ་རེད་མེད། དེ་ཡི་ཕྱིས་སུ་ན་སྐུ་ངོ་སྤེན་པ་ཚེ་རིང་རྒྱལ་བ་རིན་པོ་ཆེ་ནི་ད་སྒྲོ་འདོགས་དང་སྐུར་འདེབས་མཚན་སྨད་ཞུ་འདི་ངན་དེ་ཚོ་དང་དཔུང་བསྒྲིགས་ནས་མཉམ་དུ་འགྲོ་འདོད་ཡོད་རེད། དཔེར་ན་མི་ལ་རང་བཙན་དེ་ད་སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ་རྒྱལ་བ་རིན་པོ་ཆེ་བསྟན་འཛིན་སྐྱེས་ཆེན་དམ་པ་ཡོངས་སུ་རྫོགས་པ་ནི་མཚན་སྨད་ཞུ་མཁན་ཅིག་རེད་དེ། ཡིན་ན་ཁོ་རང་གི་གྲོགས་པོ་བློ་གཏུགས་དེ་རེད། ཁོ་རང་གི་རྒྱབ་སྐྱོར་ཡོད་མེད་མེད་དེ་རེད། དེའི་ཆེད་དུ་ནི་ཨ་ནི་ཐོགས་མེད་གླེན་མ་དེ་ཐོགས་མེད་ཡོད་ར་རྒྱལ་བ་རིན་པོ་ཆེ་མཚན་སྨད་ཚད་ལས་བརྒལ་བ་དེ་ཞུ་མཁན་དེ་རེད། ཡིན་ན་ཡང་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་བ་མི་ཚད་རྒྱལ་བ་རིན་པོ་ཆེ་གསོལ་ཐབ་ནང་ལོགས་ཀྱི་ཨ་ནི་ཅིག་དཔེ་ག་ལོག་གི་གསོལ་ཐབ་ནང་ལོགས་ནས་རྐུ་མ་རྒྱག་མཁན་དེ་འདྲ་རེད་ཟེར་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ཡང་དག་གི་དུས་སུ་ཆགས་འདུག་དེ་ཚོ་ཚང་མ་འབྲེལ་བ་བྱེད་ཀྱི་ཡོད་ཟེར་འཆམ་པོ་བྱས་འདུག་ཡོད་རེད། རྒྱབ་སྐྱོར་བྱས་འདུག་ཡོད་རེད། ཨ་ནི་ལྷ་བཟང་རེད། ལྷ་བཟང་ཡིན་ན་ག་རེ་བྱས་འདུག་ཟེར་ན་རྒྱལ་བ་རིན་པོ་ཆེ་ལྐུགས་པ་དེ་ཚོ་མ་རེད། དེ་འདྲས་བྱས་ནས་མ་རྡོག་རྫིས་བཏང་འདུག་མཁན་གྱི་དེ་འདྲས་རེད། དེ་ནས་ཡིན་ན་དེ་ཚོ་ཚང་མ་དང་འབྲེལ་བ་བྱས་འདུག་ཡོད། དེ་ཚོ་དེ་རྒྱབ་སྐྱོར་བྱས་འདུག་ཡོད། དེ་ཚོ་ཅིག་ཡོད་རེད། དེ་མི་ཚད་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་གྱི་ཅི་ཡང་སྔ་མ། ཨ་ནི་རྒྱལ་བ་རིན་པོ་ཆེ་གཉིད་ཁུག་མ་འདུག་ཟེར། སྤེན་པ་ཚེ་རིང་ཚུར་ཁྲིད་ཤོག་ཟེར། ག་ལོག་གི། དེ་ནི་ང་ཚོས་རི་ཅར་གྷེ་རི་དང་ནེན་སི་པེ་ལོ་སི་དེ་ཚོ་ང་ཚོ་བོད་ཀྱི་ཆབ་སྲིད་ཇུས་གཏོགས་ཡོད་མ་རེད། དེ་རྒྱལ་བ་རིན་པོ་ཆེ་ཁོ་རང་སྒེར་གྱི་གྲོགས་པོ་རེད། དེ་འདྲ་བཤད་ནས་དེ་ཚོ་ཁྲིད་དེ་ཐང་རེ་ཅན་པ་བརྗོད་ཡ་དེ་ང་ཚོ་སྤྱི་ཚོགས་ནང་ལ་ཡང་དག་གི་རྒྱ་ཚད་ཐང་དུ་ཡོད་ར། ད་ཡིན་ན་ད་རེས་འདི་སྡིག་པ་ར་ཛ་དང་མཉམ་དུ་འདི་འཇུ་བ་བརྗོད་ཡ་དེ་ནི་ཧང་སང་ཡ་ཟེར་གལ་མི་འདུག་དེ་ཚོ་ད་ལྟ་གི་དྲ་རྒྱ་གི་ཐོག་ནས་ད་ག་ཟིན་ནང་དུ་མ་གཏོགས་ད་སྤྱིར་བཏང་གི་ག་རེ་ཟེར་ན་སྐུ་ངོ་སྤེན་པ་ཚེ་རིང་གིས་ག་རེ་བྱས་ཡོད་ཟེར་ན་དེ་ཚོ་ཚང་མ་དང་འབྲེལ་བ་བྱེད་ཀྱི་འདུག་ཨ་ཟེར། འོ་ན་ཨ་ཚོགས་ཀླུ་མཁར་བྱང་ནི་དེ་འདྲ་བྱས་ན་ག་རེ་ལབ་རེད། སྐབས་དེ་དུས་ཁོ་རང་གང་ཡོད་ཐུབ་ཡག་ཅིག་ཆེད་དུ་ཆབ་སྲིད་ཀྱི་ཐོག་ནས་སྐད་ཆ་ཅིག་བཤད་ཡིན་གྱི་ར་ཨ་ཟེར། ཨ་ཚོགས་ཀླུ་མཁར་བྱང་གིས་འོ་ན་ཅིག་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་རེད་པས་ཟེར། རྒྱལ་བ་རིན་པོ་ཆེ་རྗེ་བཙུན་པ་རེད་ཟེར་དུས་སུ་ཅན་ལབ་ཡོད་རེད་ལབ་ཡོད་རེད། བླ་རྒན་ལབ་ཤག་ལབ་ཡོད་རེད། ད་བླ་རྒན་ཟེར་བ་དེ་ད་མཚན་སྨད་ཞུ་ཡི་གི་ཁུངས་འགྲོ་ན་མི་འགྲོ་ཡིན་ན་གང་ཞིག་ག་རེ་བྱས་ཟེར་ན། ང་ཚོ་ཁམས་དང་ཨ་མདོ་དང་དེ་ཚོ་བྲིས་དེ་ནོ་ཨ་ནི་ཅིག་གྲྭ་བ་རྒན་པ་དང་བླ་མ་རྒན་པ་དེ་ཚོ་ནི་བླ་རྒན་བླ་རྒན་ཟེར་ལབ་འདུག་ར། དེ་ག་རེ་ལབ་ཡོད་ཟེར་ན་མཚན་སྨད་ཞུ་ཡ་གི་ཁུངས་ཐོག་འགྲོ་གི་ཡོད་ན་འགྲོ་གི་མེད་ན་ངས་ཧ་གོ་གི་མེད། དེ་དངོས་གནས་བྱས་ན་ང་ཡིན་ན་མཚན་སྨད་ཁུངས་ཐོག་འགྲོ་ཡ་གི་དེ་འདྲ་ཅིག་ཚོར་སྣང་ཡོང་གི་མི་འདུག་ཟེར། གཉིས་པ་ཅིག་རྗེ་བཙུན་པ་རེད་ཟེར་ཨ་ཚོགས་ཀླུ་མཁར་གིས་ལབ་ར། རྗེ་བཙུན་པ་རེད་ཟེར། རྗེ་བཙུན་པ་རེད་ཟེར་བ་དང་ང་ཚོ་ཆབ་སྲིད་ནང་ཕྱོགས་ཀྱི་ལྟ་བ་ཐོག་ནས་བསམ་བློ་བཏང་བ་ཡིན་ན། ད་ལྟ་ང་ཚོ་དབུ་མའི་གི་ནང་གི་ལྟ་བ་འཁུར་མཁན་དེ་ཚོ་ཁོ་ཚོས་རྗེ་བཙུན་པ་འདྲ་བོ་ཅིག་ལྟ་གི་ཡོད་རེད། ད་རྗེ་བཙུན་པ་ཅིག་ལྟ་ན་བསམ་དང་བསམ་བཟོ་བཟོ་དང་མཛུབ་ཕར་ཆེ་པོ་མ་བཙུགས་ཚུར་བསམ་བཏང་བ་ཡིན་ན་ང་རང་ཚོ་རྗེ་བཙུན་པ་ཆགས་འདུག་དང་ཆགས་མི་འདུག་ཟེར་དེ་བསམ་བཏང་དགོས་ཀྱི་འདུག་ག་རེ་ཟེར་ན། དེའི་ཁ་ཐུག་ནས་ང་ཚོ་ཚོང་ཟེར་གྱི་ཡོད་ར། དེ་ཚོང་གི་ཐོག་ནས་བསམ་བཏང་དགོས་ར། ཚོང་གི་ཐོག་ནས་ཅ་ལག་གཅིག་ཕར་སྤྲད་གཅིག་ཚུར་ནས་ཡིན་ཟེར་ན། ཨ་ནི་ག་རེ་ཟེར་ཚོང་ར། དེ་ནང་བཞིན་ང་ཚོ་ཚང་མ་བསམ་ན་ག་རེ་ཟེར་ན་ཅིག་1999་ལོ་ནང་ང་ཚོ་ག་རེ་བསམ་བཏང་རེད་ཟེར་བ་ཡིན་ན། ད་ང་ཚོ་བོད་ཚང་མ་དེ་འཛིན་སྐྱོང་གཅིག་གི་འོག་ནས་རང་སྲིད་རང་སྐྱོང་གཅིག་ཕྱི་ཡི་གི་སྲུང་སྐྱོབ་དེ་རྒྱ་ནག་གི་དུས་སུ་བྱས། ནང་ལོགས་ཀྱི་འཛིན་སྐྱོང་དང་ཨ་ནི་དུས་སུ་བྱས་ནས་ད་ག་རེ་ལབ་གི་རེད། ང་རང་ཚོ་གི་ཆབ་དཔལ་རིག་གསུམ་གི་ནི་ད་ཆའི་ད་ག་རེ་གི་ཐོག་ནས་ཡིན་ན་ང་རང་ཚོ་བྱས་ཆོག་ངེས་དབང་ཆ་དེ་འདྲས་ཅིག་ཡོང་ན། འོ་ད་ཅིག་རྒྱ་བོད་གཉིས་ཀ་ཞི་འགྲིག་ཅིག་ཡོང་ན་བསམ་པའི་གི་ཐོག་ནས་ཨ་ནི་མི་མང་པོ་ཅིག་གིས་སྐབས་དེ་དུས་ནས་ང་ཚོས་དབུ་མའི་ནང་སྡང་བ་རེད། ཡིན་ན་སྡང་བའི་སྐབས་སུ་ནི་ང་ཚོས་ག་རེ་བྱས་ཟེར་ན་དེ་འདྲས་ཅིག་ཚུར་ཡོང་ན། རྒྱལ་ཁབ་ཟེར་བ་དེ་མ་ཡོང་ན་འགྲིག་གི་འདུག་བོད་རང་བཙན་ཟེར་བ་དེ་མ་ཡོང་ན་འགྲིག་གི་འདུག་ཟེར་བསམ་བློའི་ཐོག་བློས་གཏོང་བྱས་ཡོད་དང་བྱས་ཡོད་མ་རེད། དེ་བྱས་ཡོད་པ་ཡིན་ན། ཨ་ནི་ག་རེ་ཟེར་ན། བཙོང་ཟེར་དངོས་གནས་ད་བཙོང་ཁ་གས་རག་ཡོད་མ་རེད། བཙོང་པའི་གི་བསམ་ཅིག་སྐྱེ་བ་རེད་ཨ། བསམ་སྐྱེ་ད་སྐྱེ་མ་རེད། ང་ཡིན་ན་དེ་བཙོང་པའི་གི་བསམ་ཅིག་སྐྱེ་གི་འདུག་བསམ་དྲན་འདུག་དེ་འདྲ་སོང་ཙང་ཁོ་ཚོ་རང་བཙན་གི་ལྟ་གྲུབ་ཡིན་ལབ་མཁན་དེ་གས་དེ་ང་ཚོས་ཚུར་ལྟ་ཚུལ་ཅིག་ཡོད་ར། ལྟ་ཚུལ་དེའི་ཐོག་ནས་ལྟ་དགོས་པ་ཡིན་ན་ང་ཚོ། དངོས་གནས་ཁོ་ཚོས་རྒྱལ་བཙོང་པ་ལབ་ན་ཁོ་ཚོར་ཁག་མེད་འཇུག་ཅིག་དེ་རེད། དེ་ཡིན་ནའང་ཁོ་ཚོས་ལབ་སྟངས་ཅིག་ཡོད་ར། དེ་སྣང་བ་འདྲ་པོ་ལབ་གི་ཡོད་མ་རེད། ལབ་སྟངས་དེའི་ཐོག་ནས་ལབ་སྟངས་ཀུན་སློང་ཅིག་ཡོད་ར། ང་ཚོས་དེ་འདྲའི་གི་བསམ་བཏང་བྱ་རྒྱུ་དེ་ཚོ། མི་རིགས་དང་དེ་ཚོ་བྲིས་ཏེ་བསམ་ཚུལ་དེ་ཏིལ་འབྲུ་ཙམ་མེད་པ་དེ་ག་ཚོད་ཅིག་ཅིག་གང་བྱུང་མང་བྱུང་བྱས་ནས་བསམ་བཏང་བཟོ་ལྟ་ན་སྐད་ཆ་དེ་འདྲ་བཤད་པར་སྐད་ཆ་ནང་འགྲོ་གི་མི་འདུག་ཨ། སྤྱིར་བཏང་གི་རྩ་བའི་ཆ་ནས་བཙོང་ཟེར་གི་ཐ་སྙད་དེ་ང་ཚོར་འཇུག་པ་འདྲ་བོ་ཅིག་ད་ཡོད་རེད། དེ་ཚོའི་ཐོག་ནས་ང་ཚོས་བསམ་ཤེས་བྱེད་ཐུབ་དགོས་པ་དེ་ནི་ཡིན་ནའང་ད་གང་ལྟར་ཀྱང་ཨ་ཚོ་བློ་དགའ་གིས་ང་ཚོར་རྒྱལ་བཙོང་པ་རེད་ཟེར་བ་དང་། ཨ་ནི་རྒྱལ་བཙོང་པ་དང་པོ་ད། ང་ཚོ་ནང་ད་རྒྱལ་བཙོང་པ་རེད་ཟེར་བ་དེ་ནང་ད་ཁོ་སྤྱི་ཚོགས་ནང་ལོགས་འདབ་ཆགས་ཟེར་ད་དེ་འདྲའི་གས་འགྲོ་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་རྒྱལ་བཙོང་པ་རེད་ཟེར་ཨ་ཚོ་བློ་དགའ་གིས་ལབ་ཡོད་དེ་རྒྱལ་བ་རིན་པོ་ཆེ་མཚན་སྨད་རེད་དམ་མ་རེད་ཟེར། དེ་སྐབས་དེ་དུས་ཀྱི་ཞུ་སྟངས་ཀྱི་ཀུན་སློང་ལྟ་བ་ཡིན་ན་ང་ཚོས། དེ་མཚན་སྨད། འོ་ད་ག་རེ་ལབ་དགོས་ཀྱི་ཁོས་ཞུ་སྟངས་སྐད་ཆ་བཤད་སྟངས་ཀྱི་འགྲོས་ཅིག་ལྟ་བ་ཡིན་ན་ཞུ་བ་བཟོ་ལྟ་འདྲ་བོ་ཅིག་ང་ཡིན་ན་ཚོར་གི་འདུག་ཟེར་དེ། འོ་ད་དེ་འདྲ་སོང་ཙང་དེ་ཉིད་གང་ལྟར་ཀྱང་གང་ལྟར་ང་ཚོས་རྒྱལ་བ་རིན་པོ་ཆེ་ནས་མཚན་སྨད་ཞུ་མཁན་སུ་ཡོད་རེད་ཟེར། མདོ་དབུས་ཁམས་གསུམ་གྱི་སྤུན་ཟླ་མང་པོ་ཅིག་ཡོད་རེད་ད། ཨ་མདོའི་ནང་ལོགས་ནས་དཔེ་མང་པོ་ཡོད་རེད་ད། ད་མགོ་ལོག་པད་མ་བཟང་པོ་ཟེར་བ་དེ་ཚོ་ཚེ་དེ་མངོན་སུམ་འཛེམ་མེད་ཀྱི་ཐོག་ནས་ག་དུས་ཡིན་ན་ཅིག་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་འདུག་གི་འདུག་དེ་དེ་བཞིན་དུ་ཁམས་ནང་ལོགས་ན་ཡིན་ན་སྔ་མ་དོལ་རྒྱལ་གྱི་དེའི་སྐོར་ཚོ་ཁམས་པ་དེ་ཚོ་ནང་ལོགས་ན་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་མང་པོ་རེད། ཧ་ལས་མང་པོ་རེད། ད་རྒྱལ་བ་རིན་པོ་ཆེ་མ་ཡིན་པ་དེ་རེད་ཟེར་བ་ཅིག་ཡོད་ར། ད་ག་རེ་ཟེར་ན་ཨ་ནི་ལུག་པགས་གྱོན་གྱི་སྤྱང་ཀི་ཅིག་རེད་ཟེར་ན་ང་སྤྱང་ཀི་རྒྱལ་བ་ཐམས་ཅད་མཁྱེན་པ་དེ་འདྲ་ཅིག་རེད་པས་མ་རེད། དེ་འདྲ་མེད་ཙང་ཨ་ནི་དེ་ཚོ་སྤྲད་དེ་མཚན་སྨད་ར་ཚད་ལས་བརྒལ་བ་ར། ལུག་གི་པགས་པ་གྱོན་ཕྱི་ལོགས་ལུག་བཟོ་ལྟ་ན་ཉམ་ཆུང་ཡིན་མདོག་མདོག་ཨ་ནི་ནང་ལོགས་ག་རེ་ཟེར་ན་སྤྱང་ཀི་རེད་ཤག་ཟེར་སྐད་ཆ་དེ་འདྲ་བཤད་གི་ཡོད་ར། སྐད་ཆ་ཚད་ལས་བརྒལ་བ་སྐད་ཆ་དེ་འདྲ་བཤད་གི་ཡོད་ར། སྐད་ཆ་དེ་ཚོ་སྤྲད་དེ་ཏག་ཏག་སྡོད་གི་མི་འདུག་དེ་འདྲ་ན་དེ་ཚོ་མཚན་སྨད་རེད་ཨ་ཟེར། སྤྱང་ཀི་རྒྱལ་བ་ཐམས་ཅད་མཁྱེན་པ་དེ་འདྲ་མ་ཡིན་པ་ང་ཚོ་ཚང་མས་མངོན་སུམ་ཚད་གྲུབ་རེད། འཛམ་བུ་གླིང་འདི་སྒང་ན་འགྲོ་བ་རིགས་དྲུག་ཟེར་ན་མི་འདུག་ད་ལྟ་ང་ཚོ་འགྲོ་བ་མཐོང་བཞིན་འཇོག་གི་ཨ་ནི་ང་ཚོ་མི་དང་དུད་འགྲོ་གཉིས་མཐོང་ཡ་ཡོད་རེད། དེ་ཚོ་ཚང་མ་ནང་མ་ཡི་གི་བུ་ལ་བརྩེ་བ་ལྟ་བུའི་གི་བརྩེ་བ་བྱེད་མཁན་གྱི་སྤྱང་ཀི་རྒྱལ་བ་ཐམས་ཅད་མཁྱེན་པ་དེ་འདྲས་ཅིག་ང་ཚོ་གི་མངོན་སུམ་ཚད་མས་གྲུབ་འདུག་ཡ་དེ་ར། དེ་འདྲས་ཅིག་ནས་ནི་ཅིག་ལུག་པགས་གྱོན་གྱི་སྤྱང་ཀི་རེད་ཟེར་གི་དེ་འདྲས་སྐད་ཆ་བཤད་པ་ལ་དེ་ཚོ་མཚན་སྨད་ཚད་ལས་བརྒལ་བ་རེད་བ། དེ་ལྟ་དེ་ལྟ་དེ་བཞིན་དུ་རེད། ད་མཚན་སྨད་ཞུ་མཁན་གྱི་མང་པོ་ཅིག་ཡོད་རེད། ད་དེ་ད་མཚན་སྨད་ཞུ་མཁན་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་གྱི་མང་པོ་ཅིག་ཡོད་རེད། ཡིན་ནའང་ག་རེ་ཟེར་ན། ཁ་ཤས་ཀྱིས་དེ་ནང་ལོགས་མཚན་སྨད་ཞུ་བྱ་འཇོག་གི་ངས་ལྟ་ཚུལ་བྱས་པ་ཡིན་ན་དེ་ནང་ལོགས་གུ་ཡངས་དང་ང་ཚོས་བསམ་བཏང་དགོས་ས་ཁ་ཤས་ཅིག་ཡོད་རེད། ཁ་ཤས་ཀྱིས་མི་ཤེས་དབང་གིས་བྱེད་ཀྱི་ཡོད་རེད། ཁ་ཤས་ཀྱིས་ཁྱད་གསོད་བྱས་ནས་བྱེད་ཀྱི་ཡོད། ཁྱད་གསོད་བྱེད་མཁན་དེ་ཚོ་གཏན་ནས་ཡག་པོ་མ་རེད། མི་ཤེས་བྱེད་མཁན་དེ་ཚོ་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་བྱས་པ་ཡིན་ན་ཨ་ནི་སོ་སོ་ཐང་ཅིག་སོང་ཟེར་ན་དངོས་གནས་ཀྱི་ད་ཨ་ནི་བདེན་པའི་གི་ནང་ཁར་འགྲོ་ཐུབ་མཁན་ཅིག་ཡིན་ན། ཨ་ནི་མཚན་སྨད་དུ་ཞུ་གི་མ་བདེན་པའི་ནང་ཁར་འགྲོ་མི་ཐུབ་མཁན་ཡིན་ན་མཚན་སྨད་ཞུ་ཡོང་གི་རེད། ཤེས་བཞིན་དུ་ཁྱད་དུ་བསད་ནས། ཤེས་བཞིན་དུ་ཁྱད་གསོད་བྱས་ནས་དེ་འདྲའི་གི་ད་ལྟ་གོང་དུ་སྤྱང་ཀི་རྒྱལ་བ་ཐམས་ཅད་མཁྱེན་པ་ལ་མཚན་སྨད་ཞུས་ནས་ད་ལྟ་ག་རེ་ལབ་གི་ལུག་པགས་གྱོན་སྤྱང་ཀི་རེད་ཟེར་གི་དེ་ཚོ་བྲིས་ཏེ་ཚིག་ཚད་ལས་བརྒལ་བ་དེ་ཚོ་ཡིན་པ་མ་ཚད་ངས་ཁ་རྩང་དོན་གཅིག་གི་དུས་སུ་ཞེས་ཞུས་སོང་། སྤྱང་ཀི་རྒྱལ་བ་ཐམས་ཅད་མཁྱེན་པ་ལ་སྒྲོ་འདོགས་སྐུར་འདེབས་ག་རེ་བྱེད་ཀྱི་འདུག་ཟེར་བ་ཡིན་ན། ད་ལྟའི་གི་དུས་སྐབས་ནང་ང་ཚོ་ཚད་ལས་བརྒལ་བ་དེ་ག་རེ་བྱས་རེད་ཟེར་བ་ཡིན་ན། སྤྱང་ཀི་རྒྱལ་བ་ཐམས་ཅད་མཁྱེན་པའི་མི་ལོ་70་དོན་གྲངས་ཚོ་དཀའ་ལས་བརྒྱབ་ནས། སྔ་མ་བོད་ས་མ་ཤོར་གོང་ནས་རེ་བ་ཡིན་འདུག་སེ་བྱས་ནས་ཡོང་ན་བསམ་གི་དྲན་གྱི་འདུག་ཟེར། དེའི་ཕྱིས་སུ་ནི་ལོ་70་ཙམ་དཀའ་ལས་བརྒྱབ་ནས་དམངས་གཙོ་ཀ་བ་གསུམ་ཡར་བཙུགས་པ་དེ། ད་ཅིག་གི་ཆ་ནས་ཕར་གཏོར་བ་དང་ཕར་བཅག་པ་དང་འདུག་སེ་བྱས་བྱ་རྒྱུ་དེ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་དགོངས་དོན་རེད་མདོག་མདོག་བྱས་ནས་སྤྱི་ཚོགས་ནང་མང་པོས་ལབ་ནས། དང་བླངས་ཚོགས་པ་དེ་སྐད་བྲིས་ཏེ། རྒྱལ་བ་རིན་པོ་ཆེ་ཚད་ལས་བརྒལ་བ་དེ་ལས་ལྷག་ཙམ་ཅིག་མཚན་སྨད་ཞུ་ཡ་མི་འདུག་ཟེར་ཏེ། དེ་ཚོ་ཚད་ལས་བརྒལ་བ་མཚན་སྨད་ཞུ་གི་འདུག་དེ་ཚོ་མ་བྱེད་རོགས་ཟེར་ཏེ། ང་ཚོ་ཚང་མ་གི་དངོས་ཡོད་ཀྱི་གནས་ཚུལ་གྱི་ནང་ཁ་ཅིག་དང་བདེན་པའི་གི་ནང་ཁ་ཅིག་ནི་གོམ་པ་རྒྱུག་ཨ་ཐུབ་ལྟ་དགོས་འདུག་དེ་ངའི་རེ་བ་ཡིན། བྱས་དེ་ཚོ་ཁྲིད་དེ་ཁྱོད་རང་ཚོ་བྱེད་ཀྱི་ཡོད་དེ་ངས་མཐོང་གི་འདུག་ང་རང་ཚོ་གི་མངོན་སུམ་ཚད་གྲུབ་རེད། རྣམ་པ་ཚོ་གིས་དེ་འདྲ་བྱས་འདུག་གི་ཡོད་དང་ཁ་གིས་བཤད་འདུག་གི་ཡོད་དང་ཨ་ནི་ཅིག་མི་མགོ་སྐོར་གཏོང་ཐུབ་བྱས་འདུག་བཤད་ཀྱི་ཡོད་དང་། ད་ལྟ་དེ་གང་ནོ་དེ་སྐད་ཆ་བཤད་ཁ་བྱེད་ཀྱི་འདུག་རྒན་གསོ་ཁང་གི་ཨ་ནི་ད་ནི་ག་ལོག་གི་ཨ་ནི་རྒན་གོག་ཨ་ནི་ཆམ་རྒན་གོག་སེམས་པ་དེ་རྫུ་འཕྲུལ་འདི་ངས་ཅི་ཡོད་ར། ཨོ་དེ་སྐད་བྲིས་དང་མགོ་སྐོར་གཏོང་ཡག་གི་ཆེད་དུ་ནི་ཨ་ནི་ཅི་ད་ལྟ་ང་ཚོའི་རྡ་རམ་ས་གི་མང་གཙོ་ཀ་བ་གསུམ་དེ་གཏོར་མཁན་བློ་བཟང་སེང་གེ་རེད་ཟེར་དེ་འདྲའི་གི་སྤྱི་ཚོགས་ནང་ལོགས་ཚབས་ཆེན་གི་སྐད་ཆ་བཤད་འགྲོ་གི་འདུག་དེ་ཚོ་བྲིས་ཏེ་བློ་བཟང་སེང་གེར་སྐུལ་འདེད་བྱེད་ཀྱི་ཡོད་ར། བློ་བཟང་སེང་གེར་མཚན་སྨད་ཞུ་གི་ཡོད་ར། བློ་བཟང་སེང་གེས་མ་བྱས་ཡ་དེ་བྱས་སུ་ལབ་ཀྱི་ཡོད་ར། སོ་སོས་བྱས་པ་དེ་ཞྭ་མོ་བློ་བཟང་སེང་གེའི་མགོ་ལ་གཡོག་གི་ཡོད་ར། དེ་འདྲའི་དེ་ཚོ་རྒྱུ་འབྲས་འགྲོ་གི་རེད་ཟེར། རྒྱུ་འབྲས་འགྲོ་ཡ་ཡོད་མ་རེད་ཟེར། དེ་འདྲ་བྱེད་ཀྱི་འདུག་ངས་བློ་བཟང་སེང་གེ་ཡང་དག་པ་རེད་ཟེར་དེ་འདྲའི་གལ་ལབ་མེད། ད་བློ་བཟང་སེང་གེ་ཁོ་ན་ལོ་10འི་རིང་ནང་ཚང་གི་ལས་ཀ་ལས་རེད། སྤྱིར་བཏང་རྩེ་གི་ཆ་ནས་ཧ་ཝ་ཡུ་ནི་ཝར་སི་ཊི་ནང་ལོགས་དངོས་གནས་དྲང་གནས་ཅིག་ཐོན་བྱས་འདུག་ང་ཚོ་བོད་རིགས་ནང་ལོགས་ཕུལ་བྱུང་གི་མི་སྣ་ཅིག་རེད། ཡིན་ན་ཁོའི་མགོ་རུ་འཇུག་པ་དང་སྐྱོན་ཟེར་བ་དེ་ཐིགས་པ་ཅིག་ཡོད་མ་ཟེར་ང་ལྟ་བ་དེ་ཡོད་མ་རེད། ངས་ཁོ་ནང་སྐྱོན་ཡོང་ཆོག་གི་རེད། མི་སུ་ཡིན་ན་སྐྱོན་ཡོང་ཆོག་གི་རེད། ཡིན་ན་ད་ལྟ་གི་དེ་ཚོ་བྲིས་ཏེ་བློ་བཟང་སེང་གེ་གི་བྱེད་འཇུག་རེད་དམ་མ་རེད་ཟེར། བློ་བཟང་སེང་གེ་བྱེད་འཇུག་མ་རེད། ག་རེ་ཟེར་ན་ཁྱོད་རང་ཚོ་བློ་བཟང་སེང་གེའི་འཇོན་ཐང་དེ་ལ་ཕྲག་དོག་བྱས་ནས་མི་བཟོད་བྱས་ནས་གང་བྱུང་མང་བྱུང་བྱས་ནས་ཨ་ནི་ཟུར་པ་དེ་ཚོས་སྤུར་ནས་ཨ་ནི་འོག་གི་ཚོ་དེ་འཆང་ནས་ཨ་ནི་བློ་བཟང་སེང་གེ་ནག་པོ་བཟོ་ཐབས་བྱེད་ཀྱི་འདུག་དེ་ཚོ་སྤྲད་དེ་རྩ་བ་ནས་ག་རེ་ལབ་དགོས་ཀྱི་ལས་རྒྱུ་འབྲས་རུང་ངེས་ཀྱི་ལས་ཀ་ཅིག་མ་རེད། ད་རེས་ངས་འདིའི་ཐོག་ནས་ཡོང་ནས་དེ་འདྲའི་ཅིག་བཤད་བཞག་ན་བསམ། དེ་འདྲའི་ཅིག་བཤད་སྙིང་བྲོ་སོང་། ཨ་ནི་རྣམ་པ་ཚོ་ནང་ད་གང་ལྟར་ཀྱང་ཨ་ནི་ག་རེ་ཟེར་ན་ད་ལྟ་དེ་ཅིག་བཤད་བཞག་ན་རེད་ཨ། ཡང་བསྐྱར་ད་དུང་ནང་སྡིག་པ་ར་ཛ་གིས་རྒྱལ་བ་རིན་པོ་ཆེ་ནས་ཨ་ནི་མཚན་སྨད་ཞུས་ཡོད་དང་ཞུས་ཡོད་མ་རེད་ཟེར་ང་ཚོ་སྐད་ཆ་ཅིག་ཡོད་ར། ད་དེ་སྡིག་པ་ར་ཛ་གི་རྣམ་པ་ཚོ་གི་སྡིག་པ་ར་ཛ་གི་ད་ལྟ་དེ་ཅིག་འདུག་བ། ངོ་དེབ་སྒང་ནས་གཟིགས་པ་ཡིན་ན་ཨ་ནི་མཐོང་ཐུབ་ཡག་གི་གནད་དོན་ཅིག་ཡོད་རེད། ད་འདི་སྡིག་པ་ར་ཛ་གི་བྲིས་བཞག་འཇོག་གི་མཆན་ཁ་ཤས་ཅིག་ངས་རྣམ་པ་ཚོ་ནས་བསྟན་འདོད་བྱུང་། གཅིག་རེད། གཉིས་རེད། གསུམ་རེད། བཞི་རེད། འདི་ལྔ་རེད། ད་ངས་ས་ནས་མཚན་སྨད་ཞུས་བཞག་ལབ་ཡོད། སྡིག་པ་ར་ཛ་གིས་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་འདུག་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ག་རེ་ཟེར་ན་སོ་སོའི་གི་མིང་དང་སོ་སོ་གི་ཅན་ག་ལབ་གི་བླ་བྲང་དང་དེ་འདྲའི་གི་ཡོང་བ་ཆེད་དུ་མ་གཏོགས་བོད་སྤྱི་པ་གི་ཐོག་ནས་ཨ་ནི་ཐུགས་བསམ་ཁྱོན་ནས་བཞེས་གི་མི་འདུག་བོད་རིགས་ནང་གི་བོད་དོན་གི་ཐོག་ནས་བོད་གི་ཐོག་ནས་ཨ་ནི་དགོངས་པ་བཞེས་གི་མི་འདུག་ཟེར་དེ་ཚིག་དེ་ཚོ་བྲིས་ཏེ་བྲིས་འདུག་ཟེར་འདི་ནང་ལོགས། དེ་ཚོ་བྲིས་ཚད་ལས་བརྒལ་བ་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་དངོས་གནས་དྲང་གནས་བོད་སྤྱི་ཚོགས་ཉམ་ཐག་ཡི་གི་དངོས་གནས་དྲང་གནས་ཀྱི་མི་ལོ་ད་དགུང་ལོ་87ཕེབས་ཀྱི་ཡོད་རེད། དེ་ནང་ལོགས་ནས་དངོས་གནས་དྲང་གནས་དགུང་ལོ་16ནས་བཟུང་སྟེ། སོ་སོས་མ་ཐུབ་ན་མ་ཐུབ་མ་འཇོན་ན་མ་ཐུབ་བོད་སྤྱི་ཡི་དོན་དུ་དཀའ་ལས་བརྒྱབ་ཡོད་རེད། དེ་འདྲའི་གི་གནང་མཁན་གྱི་བླ་མ་སྐྱེས་ཆེན་དམ་པ་ཅིག་ནང་དེ་འདྲའི་གི་ཚིག་མ་རུང་བ་དེ་ཚོ་དེ་ལབ་དགོས་ན་ནི་མཚན་སྨད་རེད་དམ་མ་རེད། རྒྱལ་བ་རིན་པོ་ཆེ་བོད་ཀྱི་ཐོག་ནས་དགོངས་པ་བཞེས་ཡོད་མ་རེད་པས། རྒྱལ་བ་རིན་པོ་ཆེ་བོད་དོན་གྱི་ཐོག་ནས་དཀའ་ལས་བརྒྱབ་ཡོད་མ་རེད་པས། རྒྱལ་བ་རིན་པོ་ཆེ་དཀའ་ལས་བརྒྱབ་ཚད་ཁོ་རང་གི་བླ་བྲང་གི་ཆེད་དུ་དང་ཁོ་རང་གི་མིང་གི་སྐད་གྲགས་འགྲོ་ཡག་གི་ཆེད་དུ་གཅིག་པུ་རེད་ཟེར་ཁས་ལེན་བྱེད་ཀྱི་ཡིན་པས། དོན་དངོས་ཡོད་གནས་ཚུལ་འདི་རེད་པས། མ་རེད་ཟེར། ང་ཚང་མས་ཧ་གོ་འདོད་ཡ་དོན་མཐོང་འདོད་ཡ་དེ་དེ་འདྲའི་སོང་ཙང་སྡིག་པ་ར་ཛ་ཟེར་བ་དེ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་ཅིག་རེད་ཟེར་ངས་ཟེར་ན། སྐད་ཆ་དེ་ཚོ་བྲིས་ཏེ་རྒྱལ་བ་རིན་པོ་ཆེ་མ་ཡིན་པ་ཅིག་རེད་ཟེར། ཡིན་པ་ཅིག་མ་རེད་ཟེར་དེ་འདྲའི་སྐད་ཆ་བཤད་འོང་ན་མཚན་སྨད་རེད་ཟེར། དེ་འདྲ་སོང་ཙང་ཨ་ནི་ད་མདོར་བསྡུས་ན་ཨ་ནི་ཅི། སྐུ་ངོ་སྤེན་པ་ཚེ་རིང་གིས་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་དང་མཉམ་དུ་སྡོད་ཀྱི་མེད་ཟེར་བ་དང་ཨ་ནི་སྟོང་པ་སུམ་རྩེགས་ཟེར་བ་དེ་རེད། ཁ་སྟོང་པ་ནང་གི་ཚིག་སྟོང་པ། སེམས་སྟོང་པ་ནང་ལོགས་ཀྱི་བསམ་སྟོང་པ། ལུས་གཡོ་འགུལ་སྟོང་པ་གང་ནང་ནི་ལག་ནས་སྟོང་པ་ཟེར་སྟོང་པ་སུམ་རྩེགས་ཅིག་རེད་མ་གཏོགས་དེ་ནང་ཧང་སང་དང་ཧོན་ཐོང་བ་གང་ཡང་ཡོད་མ་རེད། ཁོ་རང་དེ་འདྲ་བྱས་ནས་ཕེབས་འདི་ངེས་ཅིག་རེད། ཡིན་ན་དེ་འདྲ་ཁོ་རང་འགྲོ་ཆོག་གི་རེད། དམངས་གཙོ་རེད། རང་དབང་རེད། ཡིན་ན་ཡང་། ད་ལྟ་དེ་ཚད་ཡོད་མ་རེད་ཟེར། ད་ལྟ་ང་ཚོས་མང་གཙོ་ཀ་བ་གཏོར་བཤད་ཀྱི་ཡོད་རེད། དེ་འདྲ་སྡིག་པ་ར་ཛ་ཐུག་ཡ་ན་ག་རེ་ཧང་སང་ཡོད་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་མར་གནང་བཞག་འཇོག་གི་ང་རང་ཚོ་གི་དམངས་གཙོའི་གི་བཀའ་ཤག་དེ། ཐུག་ཚད་བུ་ཚད་མེད་གཏོར་ཚར་རེད། དེ་ནི་ཧང་མ་སང་བྱས་སྡིག་པ་ར་ཛ་ཐུག་ཡ་ན་ཧང་སང་མདོག་ཁ་པོ་བོད་མི་ཚོ་བྱེད་དགོས་ཡ་ཡོད་མ་རེད། དེ་སང་དང་དང་དེ་ཀླད་སྟོང་གི་སང་ཅིག་རེད། ང་དེ་ཞུ་འདོད་བྱུང་། ཚང་མ་ནང་ད་ཡིན་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་འདུག་སེ་ཞུ་ཡ་ཡིན།